ལྟ་ང་ཧ་པ་བུ་སམ་བྷོ་ཊ་སློབ་གྲྭའི་འཛིན་རིམ་གསུམ་པའི་ནང་སློབ་སྦྱོང་བྱེད་བཞིན་ཡོད། ངའི་སློབ་འཇུག་ཨང་ནི་2861་ཡིན། ཐེངས་འདི་ལ་ཡ་གུས་མོས་ཞུ་ཡས་ནི་ང་ཚོ་ལ་ཡ་ཡོད་པའི་ནོར་བུ་གོང་ས་མཆོག་ཁོང་གིས་གནང་བའི་བཀའ་སློབ་མང་པོ་ཞེ་པོ་ཞིག་ཡོད་པའི་ནང་ནས། གུས་མོའི་སེམས་ནང་བག་ཆགས་ཆེ་ཤོས་ཀྱི་བཀའ་སློབ་ཞིག་ལྷན་རྒྱས་ཀྱི་སྤྱན་ལམ་དུ་ཞུ་རྒྱུ་ཡིན། དེ་ཡང་གོང་ས་མཆོག་ནས་ང་ལ་ཡ་ཕྱག་རྟགས་ཡག་ཤོས་དེ་ཁྱེད་རང་ཚོའི་ནམ་རྒྱུན་དུ་མི་སེམས་པ་བཟང་པོ་བྱེད་རྒྱུ་དེ་ཡིན། ཨེ་འདྲ་ཞིག་གསུངས་བཞག་བྱས་ཙང་ངའི་སེམས་ནང་གོང་ས་མཆོག་གི་ཐུགས་རེ་ནི་མི་ཚང་མས་སེམས་པ་བཟང་པོ་ཞིག་བྱུང་ན་དགོངས་ཀྱི་ཡོད་ལ། མི་ཚང་མ་སེམས་པ་བཟང་པོ་ཞིག་བྱུང་བ་ཡིན་ན་ཕན་ཚུན་བྱམས་པ་དང་སྙིང་རྗེ་འཆམ་མཐུན་བདེ་སྐྱིད་ངང་གནས་ཐུབ་ཀྱི་ཡོད། མ་ཟད་གོང་ས་མཆོག་ནས་ངའི་ཆོས་ལུགས་ནི་སེམས་པ་བཟང་པོ་བྱེད་རྒྱུ་དེ་ཡིན་གསུངས་བཞག་ལ། འདི་ག་ནང་བཞིན་ཁོང་གིས་ཐུགས་རེ་ཆེ་ཤོས་གནང་སའི་ཆོས་ལ་མ་བརྟེན་པའི་བཟང་སྤྱོད་ཞེས་པ་དེ་ཡང་གཙོ་བོ་མི་སེམས་པ་བཟང་པོ་ཞིག་དང་ཡག་པོ་ཞིག་ལ་ཡ་དགོངས་པ་བཞེས་ཀྱི་ཡོད་པ་དྲན་གྱི་ཡོད། བྱས་ཙང་ང་ཚོ་ཚང་མས་གོང་ས་མཆོག་ལ་ཡ་ཕྱག་རྟགས་ཡག་པོ་ཞིག་འབུལ་དགོས་བསམ་པ་དང་བརྟན་བཞུགས་ཤིག་འབུལ་དགོས་བསམ་ན། ཕྱག་རྟགས་དང་བརྟན་བཞུགས་ཡག་ཤོས་དེ་ང་ཚོ་ཚང་མས་དུས་རྒྱུན་དུ་མི་སེམས་པ་བཟང་པོ་བྱེད་རྒྱུ་དེ་ཡིན། དེ་ལྟར་བྱུང་བ་ཡིན་ན་བླ་མའི་ཐུགས་ཀྱི་དགོངས་པ་ཡང་འགྲུབ་པ་ཡིན་ལ་བླ་མ་ཐུགས་དགྱེས་པའི་ཕྱག་རྟགས་ཡང་ཡིན། བྱས་ཙང་ཚང་མས་མ་བརྗེད་པ་གནང་རོགས། ཐུགས་རྗེ་གནང་།